གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་དང་བོད་ཀྱི་དུས་ཆེན་ངོ་སྤྲོད་ཀྱི་ལེ་ཚན་འདོན་ཐེངས་155་པ་འདིའི་ཐོག་ལ་ཡ་ལྷན་རྒྱས་དང་སླར་མཇལ་བར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡིན། ཐེངས་འདིའི་འདོན་ཐེངས་འདིའི་ནང་ལ་ཡ་རྣམ་པ་ལྷན་རྒྱས་ལ་ཨ་ནི་བོད་ཡིག་ཐོག་ལ་གསར་འགྱུར་ཐོག་མ་དེ་ཨ་ནི་ཕྱི་ལོ་1904་ལོར་འདོན་སྤེལ་བྱས་ཡོད་པ་ནས་ཨ་ནི་བར་ལམ་ཕྱི་ལོ་1990་གོ་གྲངས་བར་ལ་བོད་ཡིག་གི་གསར་ཤོག་གང་དང་གང་བྱུང་ཡོད་པ། ཐོག་མ་ཨ་ནི་བོད་ཀྱི་གསར་འགྱུར་དེ་ཚོ་སུས་བཏོན་ཡོད་པ་དང་འདོན་མཁན་སུ་ཡིན་པ་ག་པར་བཏོན་ཡོད་པ། དེ་ནས་ཨ་ནི་རིམ་པས་བོད་པ་རང་ཉིད་ཀྱིས་ཨ་ནི་བོད་ཀྱི་གསར་འགྱུར་ག་འདྲ་ཞིག་འདོན་སྤེལ་བྱས་ཡོད་པའི་སྐོར་ལ་ཨ་ནི་རྣམ་པ་ལྷན་རྒྱས་ལ་ངོ་སྤྲོད་མདོར་བསྡུས་སྙིང་བསྡུས་ཞུ་གི་ཡིན། བྱས་ཙང་ལོ་120འི་སྔོན་ལ་བོད་ཡིག་ཐོག་ལ་གསར་འགྱུར་ཚགས་ཤོག་ཐོག་མ་བཏོན་ཡོད་པ་དང་དེ་ནས་རིམ་པས་ཐོན་ཡོད་པ་དེ་ཚོ་ཚང་མ་འདོན་སྤེལ་བྱེད་མཁན་ཨ་ནི་ཕྱིའི་མི་རིགས་ཡིན་པ་དང་། དེ་ནས་1960འི་ནང་ནས་ཨ་ནི་བོད་པ་རང་གིས་བོད་ཡིག་གི་གསར་ཤོག་འདོན་སྤེལ་གནང་ཡོད་པ་འོ་དེ་ཚོ་རིམ་པས་ངོ་སྤྲོད་ཞུ་གི་ཡིན། བྱས་ཙང་ད་བོད་པའི་སྐད་ཡིག་ཐོག་ལ་གསར་འགྱུར་ཐོག་མ་དེ་ག་དུས་བཏོན་ཤག་ཞུས་ན། སྤྱི་ལོ་1904་ཟླ་བ་8་པའི་ནང་ལ་ལ་དྭགས་གླེ་གི་ས་གནས་འདུག་ཅིང་འདོན་སྤེལ་གནང་ཤག་འདོན་སྤེལ་གནང་མཁན་དེ་སུ་རེད་ཞུས་ན། ཡེ་ཤུའི་གི་ཨ་ནི་ཆོས་བྱེད་མཁན་ཨ་གྷས་ཧར་མན་ཧྥ་རེང་ཞུ་མཁན་འདུག་ཁོ་རང་དང་ད་ག་ནང་བཞིན་གྱི་ཡེ་ཤུའི་ཆོས་ཚོགས་མོ་ར་ཝན་ཞུ་མཁན་འདུག་ཁོང་གཉིས་གཉིས་ཀྱི་མཉམ་འབྲེལ་ལ་ཡ་འདུག་བྱས་ནས་ཨ་ནི་བོད་ཀྱི་སྐད་ཡིག་ཐོག་ལ་གསར་འགྱུར་ཐོག་མ་དེ་བཏོན། དེའི་མིང་ལ་ཡ་ཨ་ནི་ལ་དྭགས་ཨག་བར་ཟེར་ནས་འདུག་བྱས་ནས་འདོན་སྤེལ་གནང་ཤག་བྱས་ཙང་ད་ལ་དྭགས་ཨག་བར་དེ་ཨ་ནི་བོད་ཀྱི་སྐད་ཡིག་ཐོག་ལ་འདོན་སྤེལ་གནང་བའི་ཨ་ནི་དེང་རབས་ཀྱི་གསར་འགྱུར་གསར་ཤོག་དང་པོ་ཁོ་རང་ད་འདུག་བྱས་ནས་ཆགས་ཀྱི་ཡོད་རེད། བྱས་ཙང་གསར་ཤོག་དེ་ཐོག་མ་བཏོན་དུས་གསར་ཤོག་གྲངས་150་ཐམ་པ་འདུག་བྱས་ནས་པར་སྐྲུན་གནང་འདུག་ཡིན་ན་ཡང་ཨ་ནི་དེའི་སྐབས་ལ་ཨ་ནི་འགྲེམས་སྤེལ་དེ་འདྲ་ཤུགས་ཆེན་པོ་ཞིག་གནང་ཐུབ་ཀྱི་མེད་པ་ལ་བརྟེན་ནས་ཨ་ནི་ཇེ་ཉུང་ཇེ་ཉུང་ཇེ་ཉུང་ལ་བཏང་བྱས་ད་དུས་ཨ་ནི་མཐའ་མ་དེ་ལ་ཡ་གསར་ཤོག་གྲངས་60་ཐམ་པ་འདུག་བྱས་ནས་པར་སྐྲུན་གནང་བ་བྱས་འདུག་བྱས་ནས་རེད་འདུག་བྱས་ཙང་ད་གསར་ཤོག་འདི་ཨ་ནི་ཕྱིའི་མི་རིགས་ཨ་ནི་གིས་བཏོན་གནང་བ་དང་ཨ་ནི་བཏོན་མཁན་ཡེ་ཤུ་པ་ཡིན་པ། ཡིན་ན་ཡང་བོད་ཀྱི་སྐད་ཡིག་ཐོག་ལ་འདོན་སྤེལ་གནང་བའི་ཨ་ནི་གསར་འགྱུར་ཚགས་ཤོག་དང་པོ་དེ་འདུག་བྱས་ནས་ཆགས་ཡོད་རེད། དེ་ནས་ཡང་བོད་ཀྱི་སྐད་ཡིག་ཐོག་ལ་གསར་འགྱུར་ཐེངས་གཉིས་པ་དེ་ག་དུས་བཏོན་ཤག་ཞུས་ན། 1906་ནས་1912་བར་ལ་ཡ་ལྷ་ས་ལ་གནས་སྡོད་བྱེད་མཁན་མན་ཇུའི་ཨ་ནི་ཨམ་བན། མན་ཇུའི་ཨམ་བན་ཟེར་ན་ཨ་ནི་མན་ཇུ་གོང་མའི་སྲིད་གཞུང་གི་ཨ་ནི་ཨམ་བན་ཞུས་ན་དེ་ཞུ་དགོས་རེད། ང་ཚོ་གཞུང་ཚབ། གཞུང་ཚབ་ལུའུ་ཡུན་དང་ཁོ་པའི་ལས་རོགས་ཀྲང་ཡིང་ཐང་གཉིས་ཀྱིས་ཨ་ནི་འདོན་སྤེལ་གནང་འདུག་ཁོ་གཉིས་ཀྱིས་འདོན་སྤེལ་བྱས་པའི་ཨ་ནི་གསར་ཤོག་དེའི་མིང་ལ་ཡ་བོད་ཀྱི་ཕལ་སྐད་གསར་འགྱུར་ཟེར་ནས་འདུག་བྱས་ནས་འདོན་སྤེལ་བྱས་ཤག་བྱས་ཙང་ཁོ་ཚོས་ཨ་ནི་བོད་ཀྱི་ཕལ་སྐད་གསར་འགྱུར་ཟེར་དུས་དང་པོ་ཁོ་རང་ཚིག་ཁོ་རང་ནས་ཨ་ནི་ཕལ་སྐད་ཟེར་དུས་གོ་བདེ་བོ་བྱས་ནས་སྐབས་དེའི་སྤྱི་ཚོགས་ནང་ལ་ཡ་ཨ་ནི་མི་མང་ཁྲོད་ལ་འབྲི་ཀློག་གི་དཀའ་ངལ་མང་པོ་ཡོད་པ་ཡིན་དུས་ཨ་ནི་མི་མང་ཚོས་ཕལ་སྐད་ཟེར་དུས་ཨ་ནི་གོ་བདེ་བོ་ཡོང་ཡ་གཙོ་བོར་བྱས་ཏེ་འདུག་བྱས་ནས་འདོན་སྤེལ་གནང་བ་རེད་འདུག་བོད་ཀྱི་ཕལ་སྐད་གསར་འགྱུར་ཞེས་པ་དེ་ཨ་ནི་འདོན་ཐེངས་21་བར་ཨ་ནི་འདོན་སྤེལ་གནང་འདུག་འདོན་ཐེངས་རེ་རེ་ལ་ཨ་ནི་ཚགས་ཤོག་གྲངས་100་ལྷག་ཙམ་འདུག་བྱས་ནས་འགྲེམས་སྤེལ་བྱས་ཤག་བྱས་ཙང་ཨ་ནི་དེ་ནས་རིང་པོར་མ་ཐོགས་པར་སྤྱི་ལོ་1912་ཀྱི་རྗེས་ལ་ཡ་ཨ་ནི་མན་ཇུའི་སྲིད་གཞུང་མེད་པར་གྱུར་བའི་རྗེས་ལ་ཡ་ཨ་ནི་གསར་ཤོག་དེ་ཡང་ད་ག་ནང་བཞིན་མཚམས་ཆད་བྱས་འདུག་ཟེར་ནས་རེད་འདུག་དེ་ནས་སྤྱི་ལོ་1913་ལོ་ལ་ཡ་པེ་ཅིང་དུ་ཡོད་པའི་བོད་སོག་དོན་གཅོད་ཁང་ཟེར་བ་འདི་གིས་ཡང་བོད་རྒྱ་སྐད་ཡིག་གཉིས་ཀྱི་ཐོག་ལ་ཡ་བདུན་གཉིས་རེའི་མཚམས་སུ་གསར་ཤོག་དེ་སྔ་ནི་ལྷ་སར་འདོན་སྤེལ་བྱས་པ་དེ་འགོ་ཁྲིད་གསར་བ་ནི་ཀྲུང་ཧྭ་མིན་གོ། མིན་གོ་ལབ་ན་གོ་མིན་ཏང་རེད། གོ་མིན་ཏང་སྲིད་གཞུང་གི་འགོ་ཁྲིད་གསར་བ་ཚོས་བསྐྱར་དུ་པར་སྐྲུན་བྱས་ཏེ་ཨ་ནི་དེའི་མིང་ལ་ཡ་བོད་ཡིག་ཕལ་སྐད་ཀྱི་གསར་འགྱུར་བྱས་ནས་མིང་འདི་འདྲ་ཅིག་བཏགས་བྱས་ཨ་ནི་མུ་མཐུད་ནས་ཡང་འདུག་བྱས་ནས་འདོན་སྤེལ་བྱས་འདུག་དེའི་རྗེས་ལ་ཡ་སྤྱི་ལོ་1925་ལོའི་ཨ་ནི་ཟླ་བ་10་པའི་ཚེས་1་ཉིན་ལ་ཡ་བཀའ་བློན་སྦུག་ཏུ་ཨ་ནི་ཁུ་ནུ་བ་བུ་མཐར་ཕྱིན་ལགས་ཞུ་བ་ཁོང་རང་གིས་ཨ་ནི་རྩོམ་སྒྲིག་དང་འགྲེམས་སྤེལ་གནང་བའི་ཨ་ནི་གསར་ཤོག་ཡུལ་ཕྱོགས་སོ་སོའི་གསར་འགྱུར་མེ་ལོང་ཞེས་པ་ཅིག་འདོན་སྤེལ་གནང་བཞག་ད་གསར་འགྱུར་མེ་ལོང་ཞེས་པའི་གསར་ཤོག་འདི་ཨ་ནི་རྒྱུན་རིང་པོ་དཔེར་ན་ལོ་ཕལ་ཆེར་སྤྱི་ལོ་1925་ནས་སྤྱི་ལོ་1960་ར་གྲངས་བར་ལ་རྦད་དེ་འདོན་སྤེལ་གནང་བྱས་པར་སྐྲུན་ཁྱབ་ཆེ་ཤོས་ཅིག་དང་ཨ་ནི་བོད་ཡིག་གི་གསར་ཤོག་རྙིང་ཤོས་འདྲ་ཅིག་དང་གྲགས་ཆེ་ཤོས་འདྲ་ཅིག་འདུག་བྱས་ནས་བྱུང་ཤག་ བྱས་ཙང་བ་པུ་མཐར་ཕྱིན་ལགས་ཁོ་རང་ཨ་ནི་རྒྱ་གར་ཡུལ་མི་ཡིན་ན་ཡང་ཁོ་རང་གི་སྐུ་ཟླ་ཨ་ནི་བོད་རིགས་གཙང་མ་གཙང་རྐྱང་ཡིན་པ་བྱས། ཨ་ནི་ཁོ་རང་གིས་བོད་ཡིག་ཕྲན་བུ་མཁྱེན་གྱི་ཡོད་པ་འདི་འདྲས་ཀྱི་མི་ཅིག་རེད་འདུག་བ་པུ་མཐར་ཕྱིན་ལགས་ཁོ་རང་ཨ་ནི་མོ་ར་ཝན་ཞུ་མཁན་གྱི་ང་ཚོ་ཡེ་ཤུའི་ཆོས་ཚོགས་དེ་དང་འབྲེལ་བ་ཡོད་པ། སྔ་མ་ཨ་ནི་ལ་དྭགས་ཀྱི་ཨག་བར་སྟོན་མཁན་གྱི་ཆོས་ཚོགས་དེ་དང་འབྲེལ་བ་ཡོད་པ། བ་པུ་མཐར་ཕྱིན་ལགས་ཁོ་རང་ཨ་ནི་ཡེ་ཤུའི་ཆོས་པ་ཅིག་དང་ཡེ་ཤུའི་ཆོས་ཁྱབ་སྤེལ་བྱེད་མཁན་ཅིག་ཡིན་པ་ཡིན་དུས་ཨ་ནི་རྒྱབ་ལོགས་ལ་ཡ་ཨ་ནི་ཡེ་ཤུའི་ཆོས་དེ་དར་སྤེལ་བཏང་དགོས་ཀྱི་ཡོད་པ་དེ་འདྲས་ཀྱི་རྒྱབ་ལྗོངས་ཡོད་པ་དེ་འདྲ་རེད་འདུག་བྱས་ཙང་ད་ཡུལ་ཕྱོགས་སོ་སོའི་གསར་འགྱུར་མེ་ལོང་ཞེས་པ་དེ་གི་འདོན་ཐེངས་དང་པོ་དེ་ལ་ཡ་ཨ་ནི་པར་གྲངས་ག་ཚོད་བསྐྱོན་འདུག་ཟེར་ན་50ཐམ་པ་པར་གནང་འདུག་མང་ཆེ་བ་ཨ་ནི་བོད་ལ་པར་བཏང་གནང་གི་ཡོད་པ་དང་ཨ་ནི་དམིགས་བསལ་ཨ་ནི་གོང་ས་སྐུ་ཕྲེང་13པ་ཆེན་པོ་མཆོག་དང་ད་ག་ནང་བཞིན་ཁོང་གི་གྲོགས་པོ་བོད་ནང་ལ་ཡོད་པ་ཚོ་ལ་འདུག་སེ་ནི་ཁྱབ་སྤེལ་གནང་གི་ཡོད་འདུག་གསར་ཤོག་དེའི་ནང་ལ་ཡང་གཙོ་ཆེ་ཤོས་དེ་ནི་བོད་ནང་གི་གནས་ཚུལ་དང་ཨ་ནི་རྒྱལ་ཁབ་གཞན་གྱི་གནས་ཚུལ་མང་པོ་ཞིག་བཀོད་གནང་གི་ཡོད་པ་མ་ཟད། ཀ་རྡོར་སྒང་གསུམ་ཁུལ་དང་ད་ག་ནང་བཞིན་ལ་དྭགས་ཁུལ་གྱི་ཨ་ནི་གསར་འགྱུར་དེ་འདྲ་ཡང་བཀོད་གནང་གི་ཡོད་འདུག་དམིགས་བསལ་སྐབས་དེར་བོད་ནས་ཚོང་པ་མང་པོ་ཞིག་ཨ་ནི་རྒྱ་གར་ལ་ཕེབས་ཀྱི་ཡོད་དུས་རྒྱ་གར་ལ་ཕེབས་ས་དེ་ཀ་རྡོར་སྒང་གསུམ་ཁུལ་ཡིན་པ་ཡིན་དུས། ཁུལ་དེའི་ཨ་ནི་ཐོན་རྫས་ཚོང་རྫས་ཀྱི་རིགས་འདྲ་མིན་གྱི་གོང་ཚད་ལ་སོགས་པ་ཆ་ཚང་དེའི་ནང་ལ་བཀོད་ཀྱི་ཡོད་པ་ཡིན་དུས་ཨ་ནི་ཚོང་པ་ཚོ་ལ་དམིགས་བསལ་ད་དུང་ཕན་ཐོགས་ཆེན་པོ་བྱུང་བའི་གནས་ཚུལ་དེ་འདྲ་གོ་ཡ་ཡོད་པ་རེད། ཨ་ནི་གོང་དུ་འདུག་བྱས་ནས་བསྟན་པ་དེ་ཨ་ནི་བ་པུ་མཐར་ཕྱིན་ལགས་ཁོ་རང་འདུག་བྱས་ནས་རེད། ཨ་ནི་ད་དེ་བ་པུ་མཐར་ཕྱིན་ལགས་ཀྱིས་ཨ་ནི་པར་སྐྲུན་གནང་སའི་བོད་ཡིག་གསར་འགྱུར་མེ་ལོང་གི་ད་པར་ཁང་འདི་འདྲ་ཞིག་ཡོད་རེད། པར་ཁང་འདིའི་ནང་ལ་ཡ་ཨ་ནི་ལོ་ངོ་མང་པོའི་རིང་ལ་འདུག་བྱས་ནས་བོད་ཡིག་གསར་འགྱུར་བཏོན་བྱས་སྐུ་ལས་མང་པོ་བསྐྱོན་བྱས་ཨ་ནི་ཁྱབ་སྤེལ་གནང་བ་དེ་འདྲ་བྱུང་ཤག་དེ་ནས་ཨ་ནི་སྤྱི་ལོ་1960ར་གྲངས་ནས་ཨ་ནི་རིམ་པས་ཉམས་བྱས་ཨ་ནི་འདུག་སེ་མགོ་སྐྱོན་དགོས་བྱུང་བ་རེད། ད་ལྟ་དེ་ལ་གཟིགས་བཞིན་པ་དེ་ཨ་ནི་བ་པུ་མཐར་ཕྱིན་ལགས་ཀྱི་ནང་མི་ཁོང་རང་གི་སྐུ་ཟླ་དང་སྲས་ཚོ་འདུག་བྱས་ནི་རེད། དེ་ནས་ཡང་སྤྱི་ལོ་1926ལོར་ཨ་ནི་ཀེ་ལང་གི་ཨག་བར་ཀེ་ལང་ཨག་བར་ཟེར་གྱི་བཏོན་གནང་ཡོད་རེད། བྱས་ཙང་ད་ཀེ་ལང་གི་ཨག་བར་ཟེར་དེ་ག་འདྲ་རེད་ཟེར་ན་ཨ་ནི་གར་ཞ་ཁུལ་གྱི་ས་གནས་ཀེ་ལང་ཟེར་བ་དེ་ལ་ཡ་ཨ་ནི་དོན་དངོས་ལ་དྭགས་ཁུལ་དུ་ཨ་ནི་བོད་ཀྱི་གསར་ཤོག་ཐོག་མ་འདོན་སྤེལ་གནང་མཁན་མོ་ར་ཝན་ཡེ་ཤུ་ཆོས་ཚོགས་ཀྱིས་སླར་ཡང་ཨ་ནི་1935བར་ཟླ་རེའི་ཀེ་ལང་གི་ཨག་བར་ཞེས་པ་ཅིག་འདུག་བྱས་འདོན་སྤེལ་གནང་བ་དེ་འདྲ་རེད་འདུག་སྤྱི་ལོ་1929ནས་སྤྱི་ལོ་1940ཐམ་པའི་བར་ལ་ཡ་ཨ་ནི་ཡང་གཟའ་འཁོར་རེའི་བོད་སོག་གསར་གནས་ཟེར་ཅིག་འདུག་བྱས་འདོན་སྤེལ་གནང་ཤག་འདི་སུས་འདོན་སྤེལ་བྱས་ཤག་ཟེར་ན་རྒྱ་ནག་ཨ་ནི་ནན་ཅིང་གོ་མིན་ཏང་སྲིད་གཞུང་གི་བོད་སོག་ལས་དོན་ཨུ་ཡོན་ལྷན་ཁང་ཟེར་བ་འདི་གིས་ཨ་ནི་འདོན་སྤེལ་གནང་འདུག་ཨ་ནི་འདོན་ཐེངས་ག་འདྲ་ཞིག་འདོན་སྤེལ་གནང་ཤག་ཟེར་ན་བདུན་ཕྲག་རེ་རེ་དང་དེའི་རྗེས་སུ་ཨ་ནི་བདུན་ཕྲག་གཉིས་རེའི་མཚམས་སུ་ཐེངས་རེ་འདུག་བྱས་ནས་འགྲེམས་སྤེལ་བྱས་པའི་ཨ་ནི་གལ་ཆེའི་གསར་ཤོག་ཅིག་ཡིན་པའི་སྐོར་ལ་འདུག་བྱས་ནས་འགྲེལ་བརྗོད་གནང་ཤག་དེ་ནས་ཡང་སྤྱི་ལོ་1936ལོ་ལ་ཡ་ལ་དྭགས་ཕོ་ཉ་ཟེར་བ་ཅིག་འདུག་བྱས་ནས་འདོན་སྤེལ་གནང་ཤག་དེ་འདོན་སྤེལ་གནང་མཁན་དེ་ཡང་གོང་ལ་ལ་དྭགས་ལ་ཡ་ལ་དྭགས་ཨག་བར་འདོན་མཁན་གྱི་ཨ་ནི་ཡེ་ཤུའི་མོ་ར་ཝན་ཆོས་ཚོགས་ད་ག་རང་རེད་ཤག་ཆོས་ཚོགས་དེ་ཨ་ནི་ལ་དྭགས་གླེ་ཁུལ་དུ་འདོན་སྤེལ་བྱས་པའི་གསར་ཤོག་དེའི་མིང་ལ་ཡ་ལ་དྭགས་ཕོ་ཉ་བྱས་ནས་ཨ་ནི་སྤྱི་ལོ་1950ཐམ་པའི་བར་ལ་འདོན་སྤེལ་གནང་བ་ཅིག་འདུག་བྱས་ནས་རེད་འདུག་དེ་ནས་ཡང་སྤྱི་ལོ་1951ལོ་ལ་ཡ་མཚོ་སྔོན་བོད་ཡིག་གསར་འགྱུར་ཞེས་པའི་གསར་ཤོག་ཅིག་འདུག་བྱས་ནས་འདོན་སྤེལ་བྱས་ཤག་གསར་ཤོག་དེ་ཐོག་མ་ཨ་ནི་ཉིན་10རེའི་མཚམས་སུ་ཐེངས་རེ་རེ་པར་སྐྲུན་བྱས་བྱས་འདོན་སྤེལ་གནང་གི་འདུག་དེ་ནས་ཡང་སྤྱི་ལོ་1953ནས་ཕྱི་ལོ་1956བར་ལ་ཡ་འདོན་སྤེལ་བྱས་པའི་གསར་འགྱུར་མདོར་བསྡུས་ཟེར་བའི་གསར་ཤོག་འདི། རྒྱ་ནག་དམར་པོའི་གཞུང་གིས་བོད་ཀྱི་རྒྱལ་ས་ལྷ་སར་ཡ་ཐེངས་དང་པོར་གསར་འགྱུར་གསར་ཤོག་འདོན་སྤེལ་བྱས་པ་དེ་འདུག་བྱས་ནས་རེད་འདུག་དེའི་རྗེས་ལ་ཡ་1956ལོར་ཨ་ནི་བོད་ལྗོངས་ཉིན་རེའི་གསར་འགྱུར་ཞེས་འདོན་སྤེལ་བྱས་པའི་གསར་འགྱུར་ཐོག་མ་གསར་ཤོག་འདི་རེད་འདུག་བྱས་ཙང་སྐབས་དེར་ཨ་ནི་བོད་ནང་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་ཡོད་པ་ཡིན་དུས་ཁོ་རང་ཚོས་དེ་ལ་ཡ་ཨ་ནི་གསུང་འཕྲིན་ཞུས་བྱས། ༸གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་གནང་བ་འདིའི་ནང་ལ་ཞུས་ན། ཤེས་བྱའི་ཆུ་ཀླུང་གཅིག་ཏུ་འཁྱིལ་བའི་ཆུ་གཏེར་ཆེན་པོ་འདིས། བོད་ཀྱི་སྐད་ཡིག་དཔལ་ཡོན་འཛིན་མའི་ཁྱོན་ཀུན་ཁྱབ་པར་གྱིས་ཤིག་ཏཱ་ལའི་བླ་མས་ཟེར་ནས་སྐྱབས་མགོན་གྱི་གསུང་འཕྲིན་འདི་འདྲ་ཅིག་གནང་ཡོད་རེད། དེ་ནས་སྤྱི་ལོ་1956ཟླ་བ་4པའི་ཚེས་22ལོ་ལ་ཡ་བོད་ཀྱི་རྒྱལ་ས་ལྷ་སར་བོད་ལྗོངས་ཉིན་རེའི་གསར་འགྱུར་ཟེར་བ། ཨ་ནི་གསར་འགྱུར་ཚགས་ཤོག་དེའི་མིང་བསྒྱུར་བྱས་བོད་ལྗོངས་ཉིན་རེའི་ཚགས་པར་ཟེར་དེ་འདུག་ཟེར་ནས་ཆགས་པ་རེད། བྱས་ཙང་བོད་ལྗོངས་ཉིན་རེའི་ཚགས་པར་དེ་ནི་ད་ལྟ་ཡང་ཉིན་རེ་ཉིན་རེར་སྤེལ་དང་སྤེལ་བཞིན་པ་བྱས་འདུག་ཟེར་ནི་རེད་འདུག་བྱས་ཙང་རྣམ་པ་ལྷན་རྒྱས་ལ་ཞུ་རྒྱུར། དེ་བར་ལ་ཡ་བོད་ཡིག་གི་ཨ་ནི་བོད་ཀྱི་སྐད་ཡིག་ཐོག་ལ་འདོན་སྤེལ་བྱས་པའི་གསར་ཤོག་རེད། དེ་ལས་བོད་པ་རང་ཉིད་ཀྱིས་འདོན་སྤེལ་བྱས་པ་ཅིག་མིན་པ་བྱས། ད་དེའི་རྗེས་ལ་ཡ་ཨ་ནི་བོད་མི་རང་གིས་འདོན་སྤེལ་བྱས་པའི་ཚགས་ཤོག་རིམ་པས་འདོན་སྤེལ་གནང་ཡོད་རེད། དེ་ཚོ་མུ་མཐུད་ནས་ཨ་ནི་ལེ་ཚན་རྗེས་མ་དེ་ནང་ལ་རེ་རེ་བྱས་ནས་ངོ་སྤྲོད་ཞུ་གི་ཡིན། ཨ་ནི་གཟིགས་ཡས་མ་བསྙེལ་བ་གནང་རོགས་གནང་། རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་ཡང་ཨ་ནི་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མར་ཡང་སླར་ཡང་མཇལ་ཡོང་ཞུ་རྒྱུ་དང་། ཨ་ནི་རྣམ་པ་ལྷན་རྒྱས་ཀྱིས་ངེས་པར་དུ་ཨ་ནི་དགའ་རྟགས་ལའིཀ་སྤྲད་རོགས་གནང་ཞུ་རྒྱུ་དང་། བརྒྱུད་སྐུལ་ཤེར་གང་མང་མང་གནང་རོགས་ཞུ་རྒྱུ་ཡིན། ད་ག་ནང་བཞིན་གྱི་ཨ་ནི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ཡིན་ན་ཨ་ནི་རང་གཞན་གཉིས་ཆར་ལ་ཕན་ཐོགས་ཞེ་དྲག་ཡོད་རེད། མ་ཟད་ཁྱེད་རང་རྣམ་པས་ཨ་ནི་འདོན་ཐེངས་རྗེས་མ་དེ་ཁ་ཐུག་གཟིགས་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་ག་ནང་བཞིན་འགྲེལ་བརྗོད་ཀོ་མེན་ཊི་མང་ཙམ་གནང་ན་ཨ་ནི་ང་ཚོས་འདོན་ཐེངས་རྗེས་མ་ལེགས་སྤེལ་ཉེས་འགོག་གི་ཕན་ཐོགས་ཆེན་པོ་ཡོང་གི་རེད། ཐུགས་རྗེ་གནང་།